རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་དེ་ཁྲག་གི་རྒྱུན་འཁོར། སྙིང་གི་རྒྱུན་འཁོར་དང་དྲོད་ཆས་སྒང་ལ་གཙོ་བོ་ཞིག་འགྲོ་ཡ་ཡིན། ཨ་ནི་སྤྱིར་བཏང་ཁྲག་གི་རྒྱུན་འཁོར་ལ་ཨིན་སྐད་ཐོག་ནས་Circulation of Blood་བྱས། སྙིང་གི་རྒྱུན་འཁོར་ལ་Heart Disease, Heart Cycle་བྱས། ཨ་ནི་དྲོད་ཆས་ལ་Pacemaker་ལབ་ཡོད་རེད། ད་འདི་ད་ལྟ་ང་ཚོ་གི་ཁྲག་གི་རྒྱུན་འཁོར་དང་སྙིང་གི་རྒྱུན་འཁོར་དང་དྲོད་ཆས་ལབ་དེ་གཙོ་བོ་ཨ་ནི་ང་ཚོ་ནི་ཚེ་སྲོག་ཐེམ་སྐས་ཀྱི་རིམ་པའི་སྒང་ལ་ནི་རྒྱུན་འཁོར་ག་རེ་གི་རྒྱུན་འཁོར་སྐོར་བཤད་ཡོད་ལབ་ན། ཁྲག་གི་རྒྱུན་འཁོར་ལབ་དུས་ནི་ད་ལྟ་ཨ་ནི་དབང་པོའི་མ་ལག་དབང་པོའི་མ་ལག་གི་རྒྱུན་རིམ་པའི་སྟེང་ལ་ཡོད་པའི་གི་ཁྲག་གི་རྒྱུན་འཁོར་སྒང་ལ་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་དབང་པོའི་མ་ལག་དེ་དབང་པོ་གིས་གྲུབ་བཞག་རྒྱུ་བྱེད་དུས་ཙམ་ལ། དབང་པོ་སྙིང་ལྟ་བུ་ལ་མཚོན་པས་ན་སྙིང་གི་རྒྱུན་འཁོར་ག་འདྲ་ཡོང་གི་ཡོད་མེད་བྱས། སྙིང་དེ་ཡང་ཨ་ནི་ཕུང་གྲུབ་ཀྱིས་གྲུབ་ཡིན་དུས་ཙམ་ལ། ཕུང་གྲུབ་དེའི་སྟེང་དུ་ཨ་ནི་རྒྱུན་འཁོར་ག་རེ་ཡོང་དགོས་ལབ་ན། དྲོད་ཆས་ལབ་དེ་གི་ཨ་ནི་རྒྱུན་འཁོར་ཅིག་ག་འདྲས་སྐྲུན་གྱི་ཡོད་མེད་དེ་ཨ་ནི་ད་ལྟ་ང་ཚོ་འདི་བརྗོད་གཞི་འདི་ཚོ་གསུམ་སྒང་ལ་འགྲོ་ཡ་ཅིག་ཆགས་ཀྱི་འདུག་ཨ་ནི་ད་ལྟ་ངས་ད་ཅི་ལབ་པ་ནང་བཞིན་ཨ་ནི་ད་ལྟ་ང་ཚོ་གི་མ་ལག་ནང་ལོགས་ལ་ཨ་ནི་ཁྲག་གི་རྒྱུན་འཁོར་གཙོ་བོ་གྱུར་པའི་ཐོག་ནས་ཁྲག་གི་རྒྱུན་འཁོར་དེ་ཡོང་དགོས་དོན་དེ་ཨ་ནི་ག་པར་རག་ལས་ལབ་ན། གསར་ཐོན་ཁྱད་ཆོས་ནང་ལོགས་ལ་ཁྲག་གི་རྒྱུན་འཁོར་དེ་ཡོང་ཡ་དེ་དབང་པོའི་མ་ལག་སྟེང་དུ་མཐོང་ཡ་ཡོད་པ་ཅིག་ཆགས་ཀྱི་འདུག་བྱས་ཙང་དབང་པོའི་མ་ལག་གི་རིམ་པའི་སྒང་ལ་མཐོང་ཡ་གི་ཨ་ནི་གསར་ཐོན་ཁྱད་ཆོས་ཁྲག་གི་རྒྱུན་འཁོར་དེ་ཡོང་དགོས་དོན་དེ་ཨ་ནི་རིམ་པ་དེ་འོག་མ་དེ་དབང་པོ་ལ་རག་ལས་ཡོད་དུས་ཙམ་ལ། དབང་པོའི་སྟེང་དུ་རྒྱུན་འཁོར་ག་རེ་ཡོང་གི་ཡོད་མེད་ལ་དཔག་པའི་གི་དེ་གི་དབང་གིས་ཨ་ནི་ཁྲག་མ་ལག་སྟེང་དུ་རྒྱུན་འཁོར་དེ་གྲུབ་ཐུབ་ཡོང་བ་ཅིག་དེ་འདྲའི་གི་རིགས་ལམ་དེ་ཡོད་དུས་ཙམ་ལ། དབང་པོ་ད་ལྟ་ང་ཚོ་སྙིང་གི་རྒྱུན་འཁོར་ལ་བརྟེན་ནས་ཨ་ནི་ཁྲག་གི་རྒྱུན་འཁོར་དེ་སྐོར་ར་བརྒྱབ་ཐུབ་ཡ་དེ་ཡོང་གི་རེད། དེ་ཙམ་དུ་མ་ཟད་སྙིང་དེ་ཡང་ཨ་ནི་ཕུང་གྲུབ་ཀྱིས་གྲུབ་པ་ཞིག་ཡིན་དུས་ཙམ་ལ། ཕུང་གྲུབ་ཀྱི་ཨ་ནི་རྒྱུན་འཁོར་ལ་བརྟེན་ནས་ཕུང་གྲུབ་ཀྱི་སྟེང་དུ་རྒྱུན་འཁོར་ཅིག་ཡོང་གི་ཡོད་པའི་རྒྱུ་མཚན་ལ་གཞིགས་ནས་ཨ་ནི་སྙིང་གི་རྒྱུན་འཁོར་དེ་སྐོར་ར་བརྒྱབ་ཐུབ་ཡ་ཅིག་ཡོང་གི་ཡོད་ར། བྱས་ཙང་ད་ང་ཚོ་ད་རིང་ང་ཚོ་བརྗོད་བྱ་དེ་སྙིང་གི་རྒྱུན་འཁོར་དང་ཨ་ནི་ཁྲག་གི་རྒྱུན་འཁོར་དེ་སྒང་ལ་གཙོ་བོ་འགྲོ་ཡ་ཡིན། འདི་མ་འགྲོ་སྔོན་ནས་དང་པོ་ཉིད་ནས་བརྡ་ཆད་ཁ་ཤས་ཅིག་འགྲེལ་བཤད་བརྒྱབ་པ་ཡིན་ན། ད་ལྟ་ང་ཚོའི་གི་སྙིང་དང་སྙིང་གི་རྒྱུན་འཁོར་བྱས། ཨ་ནི་ཁྲག་གི་རྒྱུན་འཁོར་འགྲེལ་བཤད་རྒྱག་ཡ་ལ་སྙིང་དང་འབྲེལ་བའི་གི་དབང་པོའི་མ་ལག་ད་ལྟ་ང་ཚོའི་གི་ཁྲག་གི་འཁོར་རྒྱུག་གི་དབང་པོའི་མ་ལག་དང་འབྲེལ་བའི་གི་ཨ་ནི་ཐ་སྙད་ཁ་ཤས་ཅིག་ངོ་འཕྲོད་ཡ་དེ་གལ་ཆེན་པོ་འདྲ་ཞིག་མཐོང་སོང་། དཔེ་ཆ་བཞག་པ་ཡིན་ན་སྤྱིར་བཏང་ང་ཚོ་སྡོད་རྩ་ལབ་དུས་ཨིན་སྐད་ཐོག་ནས་vein་ལབ་དེ་ལབ་ཡོད་རེད། ད་དེ་སྡོད་རྩ་ལབ་ནི་དོན་དག་དེ་ག་རེ་ལབ་ན། ཁྲག་རྩ་ཕྲ་མོའི་ནང་སྙིང་གི་ཕྱོགས་ནས་ཁྲག་སྐྱེལ་འདྲེན་བྱེད་མཁན་གྱི་ཁྲག་རྩ་ཞིག་ལ་གོ་ཡོད་རེད། བྱས་ཙང་སྙིང་གི་ཕྱོགས་ནས་ཨ་ནི་ཁྲག་རྩ་ཕྲ་མོ་ནང་ལོགས་ནས་སྡོད་རྩ་ལབ་དེ་ཁྲག་རྩ་ཕྲ་མོ་ཅིག་ཡིན་པ་གང་ཞིག་ལ། དེ་སྙིང་གི་ཕྱོགས་སུ་ཁྲག་སྙིང་གི་ཕྱོགས་ལ་ཨ་ནི་ཁྲག་འཁྱེར་མཁན་གྱི་རྩ་དེ་ལ་ཁྲག་རྩ་དེ་ལ་ང་ཚོ་ག་ལབ་ཡོད་རེད། སྡོད་རྩ་ལབ་ཡོད་རེད། དེ་ནང་བཞིན་ད་འོ་དེ་ལ་ང་ཚོ་གི་སྡོད་རྩ་རིགས་མ་འདྲ་བ་ག་ཚོད་ལབ་ན་ཨ་ནི་གཙོ་བོ་དེ་གསུམ་འདྲ་བོ་བྱས་པ་ཅིག་རེད། ཁོག་སྟོད་སྡོད་རྩ་དང་ཁོག་སྨད་སྡོད་རྩ་བྱས་གློ་བའི་སྡོད་རྩ། ཁོག་སྟོད་སྡོད་རྩ་ལབ་དུས་ཙམ་ན་དེ་ནི་ག་ལབ་ན་ཁྲག་རྩ་དེ་ནི་གཟུགས་པོའི་གི་ཁོག་པའི་སྟོད་ཕྱོགས་ནས་ནི་ཁྲག་རྩ་དེ་གི་སྙིང་གི་ཕྱོགས་ལ་ཁྲག་འཁྱེར་མཁན་དེ་ལ་ང་ཚོས་ཁོག་སྟོད་སྡོད་རྩ་ལབ་རེད་བ། ཨ་ནི་ང་ཚོའི་གཟུགས་པོའི་གི་སྨད་ཕྱོགས་ནས་ད་ཁྲག་དེ་ཚོ་སྙིང་གི་ཕྱོགས་ལ་འཁྱེར་མཁན་དེ་ལ་ཁོག་སྨད་ཀྱི་སྡོད་རྩ་ལབ་རེད། ཨ་ནི་གློ་བ་ཕྱོགས་ནས་ཁྲག་དེ་སྙིང་གི་ཕྱོགས་ལ་འཁྱེར་འགྲོ་མཁན་དེ་ལ་གློ་བའི་སྡོད་རྩ་ལབ་རེད། བྱས་ཙང་ཁོག་སྟོད་སྡོད་རྩ་ལ་ཨིན་སྐད་ཐོག་ནས་superior vena cava་བྱས། ཁོག་སྨད་ལ་inferior vena cava། ཨ་ནི་གློ་བའི་གི་སྡོད་རྩ་ལ་pulmonary vein་ལབ་རེད། ད་ང་ཚོ་ཁྲག་རྩ་ཡིན་པ་གང་ཞིག་ཁྲག་རྩ་དེ་སྙིང་ནས་གཟུགས་པོའི་ཆ་ཤས་ལ་འཁྱེར་མཁན་དེ་ལ་ཨ་ནི་ང་ཚོ་གི་ག་ལབ་རེད། འཕར་རྩ་ལབ་རེད་བ། ད་ཅི་ག་ལབ་རེད། གཟུགས་པོའི་ཆ་ཤས་ནས་སྙིང་ལ་འཁྱེར་མཁན་དེ་ལ་སྡོད་རྩ་བྱས། སྙིང་ནས་གཟུགས་པོའི་ཆ་ཤས་ལ་འཁྱེར་མཁན་དེ་ལ་ཨ་ནི་ང་ཚོ་འཕར་རྩ་ལབ་རེད། བྱས་ཙང་སྙིང་ནས་ཕྲ་ཕུང་ཡང་ན་སྙིང་ནས་ཕུང་གྲུབ་ཡང་ན་ལུས་པོའི་གི་དབང་པོ་རྣམས་ལ་སྙིང་ནས་ལུས་པོའི་དབང་པོ་རྣམས་ལ་ཨ་ནི་ཁྲག་སྐྱེལ་འདྲེན་བྱེད་མཁན་དེ་ལ་ང་ཚོས་ག་ལབ་རེད། ཨ་ནི་འཕར་རྩ་ལབ་རེད། སྐྱེལ་འདྲེན་བྱེད་མཁན་གྱི་སྙིང་ལག་མང་པོའི་མ་ལག་གྲུབ་བྱེད་མཉེན་ཞིང་ཤ་སྒྲིམ་ཅན་གྱི་སྦུ་གུ་གང་རུང་ཞིག་ལ་གོ་དགོས་རེད། བྱས་ཙང་ད་འདི་ང་ཚོ་གི་འཕར་རྩ་གཙོ་བོ་འདི་ནི་གཉིས་ཡོད་རེད་ར། འདི་ག་ལབ་ན་འཕར་རྩ་ཆེན་མོ་ལ་ཨིན་སྐད་ཐོག་ནས་aorta་ལབ་དེ་ལབ་ཡོད་རེད། ཨ་ནི་གློ་བའི་འཕར་རྩ་ལ་pulmonary artery་ལབ་དེ་ལབ་ཡོད་རེད། བྱས་ཙང་སྙིང་ནས་གློ་བ་ལ་འཁྱེར་འགྲོ་མཁན་གྱི་འཕར་རྩ་དེ་ལ་ཨ་ནི་ང་ཚོའི་གློ་བའི་འཕར་རྩ་བྱས། སྙིང་ནས་གཟུགས་པོའི་ཆ་ཤས་གཞན་པ་ཚང་མ་ལ་འཁྱེར་འགྲོ་མཁན་དེ་ལ་ང་ཚོའི་གི་འཕར་རྩ་ཆེན་མོ་ལབ་ནི་རེད། དེ་ནས་སྐྱིད་ཐབ། སྐྱིད་ཐབ་ལ་དེ་ཨིན་སྐད་ཐོག་ནས་valve་ལབ་དེ་ལབ་ཡོད་ར། བྱས་ཙང་སྐྱིད་ཐབ་ཀྱི་དོན་དག་དེ་ག་ལབ་ན་སྙིང་དང་ལྟེ་བ་ལ་སོགས་པའི་ནང་དུ་ཡོད་པ་གང་ཞིག་ཨ་ནི་འཕྲལ་སེལ་གྱི་རིང་ལ་གཤེར་ཁུ་རྒྱུ་བ་ལ་འགོག་པའམ་ཡང་ན་གཤེར་ཁུ་དེ་ཕྱོགས་གཅིག་ནས་ཕྱོགས་གཅིག་རང་ལ་རྒྱུག་ཏུ་འཇུག་མཁན་གྱི་ཆས་བཀོད་ཅིག་ལ་ག་ལབ་ཡོད་རེད། ང་ཚོ་གི་སྐྱིད་ཐབ་ལབ་ཡོད་རེད། བྱས་ཙང་ད་སྙིང་དང་ལྟེ་བ་ལ་སོགས་པ་དེ་ཚོའི་ནང་ལོགས་ལ་ད་གཤེར་ཁུ་དེ་ཚོ་ཕྱོགས་གཅིག་ལ་འཁྱེར་འགྲོ་ཡས་ ཁ་ལོ་འཁྱེར་བ་བྱེད་བཅུག་མཁན་དང་ཡང་ན་གཤེར་ཁུ་དེ་ཁ་ཕྱོགས་གཅིག་ལ་རྒྱུག་པ་བྱེད་བཅུག་མཁན་དེ་ལ་ང་ཚོ་གི་ག་ལབ་ཡོད་ལབ་ན་ཨ་ནི་སྐྱིར་ཐབ་ལབ་ཡོད་ད། སྙིང་འདྲ་བོ་མཚོན་པ་ཡིན་ན་ང་ཚོ་སྐྱིར་ཐབ་ག་ཚོད་ཡོད་ལབ་ན་སྐྱིར་ཐབ་མ་འདྲ་བ་གཙོ་བོ་བཞི་འདྲ་བོ་ཅིག་ཆགས་ཡོད་འདུག་ར། ཨ་ནི་རྩེ་གསུམ་གྱི་སྐྱིར་ཐབ་དང་ཨ་ནི་འཕར་རྩ་ཆེན་མོའི་སྐྱིར་ཐབ་བྱས། གློ་བའི་སྐྱིར་ཐབ་བྱས། རྩེ་གཉིས་ཀྱི་སྐྱིར་ཐབ། ད་ང་ཚོ་རྩེ་གསུམ་གྱི་སྐྱིར་ཐབ་ལབ་མཁན་དེ་ནི་ tricuspid valve ལབ་རེད། འཕར་རྩ་ཆེན་མོའི་སྐྱིར་ཐབ་ལ་ aortic valve བྱས། གློ་བའི་སྐྱིར་ཐབ་ལ་ pulmonary vein བྱས། valve བྱས། རྩེ་གཉིས་ཀྱི་སྐྱིར་ཐབ་ལ་ mitral valve ལབ་ཡོད་ར། འདི་དང་འབྲེལ་བའི་གི་ཐ་སྙད་དང་དེ་ཚོའི་གི་གོ་དོན་འདི་ཨ་ནི་ང་ཚོ་གི་ད་ལྟ་དེང་རབས་ཚན་རིག་ཚིག་མཛོད་རིག་གནས་གསར་པའི་གི་འཇུག་སྒོ་འདི་ནང་ལོགས་ལ་ཨ་ནི་བལྟས་པ་ཡིན་ན་འདི་དང་འབྲེལ་བའི་གི་ཐ་སྙད་དེ་ཚོའི་གོ་དོན་དེ་ཚོ་འགྲེལ་བཤད་ཡོད། མ་ལག་གི་རིམ་པའི་ནང་ལོགས་ལ་སོ་སོ་སོའི་གི་རྒྱུན་འཁོར་དེ་འགྲེལ་བཤད་བརྒྱབ་ཡོང་དུས་དེ་ལ་ང་ཚོས་དཔེ་མཚོན་ག་རེ་འཁྱེར་ཡོད་རེད་ལབ་པ་ཡིན་ན། ཨ་ནི་ཕུང་གྲུབ་རིམ་པའི་ལབ་དུས་ཕུང་གྲུབ་རིམ་པའི་ནང་གི་རྒྱུན་འཁོར་དེ་དྲོད་བཅས་ཀྱི་རྒྱུན་འཁོར་དེ་བྱས། དབང་པོའི་རིམ་པའི་ནང་གི་རྒྱུན་འཁོར་དེའི་ནང་ལོགས་ལ་ང་ཚོ་སྙིང་དེ་དཔེ་མཚོན་འཁྱེར་ལས་ར། དྲོད་བཅས་ཀྱི་རྒྱུན་འཁོར་ལ་བརྟེན་ནས་སྙིང་གི་རྒྱུན་འཁོར་དེ་ཡོང་ཐུབ་ཡོད་རེད། སྙིང་གི་རྒྱུན་འཁོར་ལ་བརྟེན་ནས་ཨ་ནི་ཁྲག་གི་འཁོར་རྒྱུག་གི་རྒྱུན་འཁོར་དེ་ཡོང་ཐུབ་ཡོད་རེད། བྱས་ཙང་ཁྲག་གི་འཁོར་རྒྱུག་དེ་དབང་པོའི་མ་ལག་རིམ་པའི་སྒང་མཐོང་ཡག་གི་རྒྱུན་འཁོར་གཅིག་ཆགས་ཡོད་འདུག་ར། བྱས་ཙང་སྙིང་གི་རྒྱུན་འཁོར་དེ་བྱེད་ཡག་འགོ་བཙུགས་ས་དེ་གཙོ་བོ་དེ་ཨ་ནི་སྡོད་རྩ་ཆེན་པོ་ནས་བསྣམས་ནས་ཨ་ནི་ཁྲག་རྒྱུན་དེ་སྙིང་གི་སྦུག་སྟོད་ལ་ཞུགས་ཀྱི་ཡོད་རེད། བྱས་ཙང་སྙིང་གི་སྦུག་སྟོད་ལ་འདི་སྦུག་སྟོད་ཆགས་འདུག་ར། དེ་སྦུག་སྟོད་གཡས་པ་བྱས། དེ་སྦུག་སྟོད་གཡོན་མ་བྱས། འདི་སྦུག་སྨད་གཡས་པ་བྱས། སྦུག་སྨད་གཡོན་མ་དེ་འདྲ་ཆགས་འདུག་ར། སྦུག་སྟོད་སྦུག་སྟོད་སྦུག་སྨད་སྦུག་སྨད་བྱས། སྦུག་སྟོད་གཡས་པ་བྱས། འདི་གཡོན་མ་བྱས། འོ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་སྦུག་སྟོད་ནས་འཁྱེར་སླེབས་རྒྱུ་ཁྲག་དེ་ཚོ་ཨ་ནི་ང་ཚོ་གི་མ་རེད། སྡོད་རྩ་ནས་འཁྱེར་སླེབས་རྒྱུ་ཁྲག་དེ་ཚོ་སྦུག་སྟོད་གཡས་པ་ནང་ལོགས་ལ་སླེབས་ནས་འདིའི་ཁྲག་དེ་ནི་འདིའི་ཕྱོགས་ཀྱི་ཤ་སྒྲིམ་དེ་ཚོ་ནི་འཁུམས་པ་ལ་བརྟེན་ནས་འདི་ན་ཡོད་རྒྱུ་ཁྲག་དེ་ག་པར་འཁྱེར་འགྲོ་རེད། སྦུག་སྨད། སྦུག་སྨད་ཨ་ནི་གཡས་པ་ནང་འཁྱེར་འགྲོ་ར། སྦུག་སྨད་གཡས་པ་གི་ནང་ཁྲག་འཁྱེར་རྒྱུ་དེ་ཨ་ནི་ད་ལྟ་སྡོད་རྩ་བརྒྱུད་ནས་སླེབས་རྒྱུ་ཁྲག་དེ་ཡིན་དུས་ཙམ་ལ་དེའི་ཁྲག་དེ་ག་པར་ནང་འཁྱེར་འགྲོ་ལབ་ན་ཨ་ནི་གློ་བའི་གི་འཕར་རྩ། གློ་བའི་གི་འཕར་རྩ་ལ་འཁྱེར་འགྲོ་བ་རེད་ད། གློ་བའི་གི་འཕར་རྩ་ལ་འཁྱེར་ནས་གློ་བ་ལ་འཁྱེར་འགྲོ་ཡ་བྱས། གློ་ལ་ང་ཚོ་ག་ཅི་བ་རེད་ལབ་ན། གློ་བ་ནང་ལོགས་ལ་གཙོ་བོ་དེ་ནི་ཁྲག་དེ་འདྲ་འཁྱེར་སླེབས་རྒྱུ་དེ་ནི་རླུང་རྫས་དེ་ནི་ག་རེ་བརྗེ་རེས་བྱེད་ཡོད་ར། རླུང་རྫས་ག་རེ་བརྗེ་རེས་བྱེད་དགོས་ལབ་ན། སྡོད་རྩ་ནས་འཁྱེར་སླེབས་རྒྱུ་ཁྲག་དེ་ནང་ལོགས་ལ་ཨ་ནི་རླུང་རྫས་ད་ལྟ་ང་ཚོ་ནི་ཀར་བོན། འཚོ་རླུང་། འཚོ་རླུང་ཟུང་ལྡན་འདི་ཚོ་ཀར་བོན་འཚོ་རླུང་ཟུང་ལྡན་འདི་ཚོ་ནི་ཕྱི་ལོགས་བཏོན་ཡ་བྱས། ཨ་ནི་ཕྱི་ལོགས་ནས་རླུང་རྫས་དང་འཚོ་རླུང་འདི་ཚོ་ནི་གློ་བ་བརྒྱུད་ནས་འཐེན་བཞག་རྒྱུ་དེ། གློ་བ་བརྒྱུད་ནས་མར་ལེན་བཞག་རྒྱུ་དེ་ནི་ཁྲག་ལམ་བརྒྱུད་ནས་ནི་ད་ལྟ་གློ་བའི་གི་སྡོད་རྩ་བརྒྱུད་ནས་ད་ལྟ་སྦུག་སྨད། སྦུག་སྟོད་ནི་གཡོན་མ་ལ་འབྱོར་དགོས་ར། སྦུག་སྟོད་གཡོན་མ་ལ་འབྱོར་རྒྱུ་དེ་ཨ་ནི་སྦུག་སྟོད་གཡོན་མ་དེ་འཁུམས་འགྲོ་དུས་ཙམ་དེ་ན་ཡོད་རྒྱུ་ཁྲག་དེ་ཨ་ནི་སྦུག་སྨད་གཡོན་མའི་གི་རྩེར་ཡོང་དུས་དེའི་གི་ཁྲག་དེ་ད་ལྟ་ཨ་ནི་ད་ལྟ་ང་ཚོའི་གི་ཨ་ནི་འཕར་རྩ་ཆེན་མོ་དེའི་ནང་ལོགས་སླེབས་འགྲོ་ཡོད་ར། འཕར་རྩ་ཆེན་མོ་དེ་གི་ཨ་ནི་གཟུགས་པོའི་ཆ་ཤས་ཚང་མ་ལོགས་ལ་ཁྲག་དེ་འཁྱེར་འགྲོ་ཡོད་རེད། དེ་འདྲ་བྱས་ནས་ང་ཚོའི་གི་ཨ་ནི་སྙིང་གི་ནང་ལོགས་ལ། སྙིང་ཁོ་རང་ནང་ལོགས་རྒྱུན་འཁོར་དེ་ཚོ་བྱེད་ཀྱི་ཡོད་རེད། ད་དེ་འགྲེལ་བཤད་རྒྱབ་པ་ལ་ད་ལྟ་ང་ཚོའི་གཟུགས་པོའི་གི་ནི་ཁྲག་གི་བརྒྱ་ཆ་ད་ག་ཚོད་དེ་འཕར་ལྡིང་བྱེད་སྟངས་དེ་ག་འདྲས་ཡིན་མིན་དེ་འགྲེལ་བཤད་རྒྱབ་པ་གཅིག་ཆགས་ཡོད། བྱས་ཙང་ང་ཚོའི་གཟུགས་པོ་དེ་སྤྱིར་བཏང་ང་ཚོ་ལྷོད་ལྷོད་བྱས་བསྡད་པའི་མཚམས་དེ་ལ་ནི་སྙིང་གི་སྐར་མ་1་ནང་ལོགས་ལ་འཕར་ལྡིང་གྲངས་50་ཙམ་ཞིག་རྒྱག་ཡོད་རེད། ཨ་ནི་ད་གལ་སྲིད་ག་ཚད་ཀྱི་ད་ལུས་རྩལ་མང་ང་རྩེ་མཁན་འགྲོ་ད་དེ་འདྲ་ཡིན་པ་ཡིན་ན་དེ་ཙམ་གྱིས་ཨ་ནི་ལྷོད་ལྷོད་གཟུགས་པོ་ཨ་ནི་ངལ་གསོ་གནས་སྐབས་དེ་ལ་ཨ་ནི་སྙིང་གི་འཕར་ལྡིང་བྱས་ཏེ་གྲངས་ཀ་ཨ་ནི་70་ལས་ཉུང་བ་དེ་འདྲ་ཡོང་གི་ཡོད་རེད། གཟུགས་པོ་ག་ཚད་ཐང་བ་ཡོང་བ་དེ་ཚོ་ལ་སྙིང་གི་འཕར་ལྡིང་བྱས་ཏེ་ལྷོད་ལྷོད་ཚར་བ་བྱས། ད་གལ་སྲིད་གཟུགས་པོ་ཞེ་དྲག་ཐང་ཐང་མེད་དུས་ཡང་སྐབས་རེ་ང་ཚོ་གི་འཕར་ལྡིང་དེ་ཉུང་དྲགས་ནས་ཡང་གློ་བ་ད་སྙིང་གི་ནང་སླེབས་རྒྱུ་དེ་ཁྲག་རྒྱུན་ཁྲག་གི་འཁོར་རྒྱུག་དེ་ནི་དལ་རུ་བཏང་ནས་ནི། ད་ག་ལ་བར་ཁྲག་ཤེད་དམའ་བོ་ཆགས་ད་དེ་འདྲས་ཡང་ཡོང་གི་འདུག་ད་སྙིང་གི་ཁ་ཕྱོགས་དེ་ནི་ག་ལ་བར་ད་ལྟ་དཔེ་བྱས་ན། སྡོད་རྩ་ནས་སླེབས་བཞག་རྒྱུ་ཁྲག་དེ་ནི། སྡོད་རྩ་ནས་སླེབས་རྒྱུ་གི་ཁྲག་དེ་ད་ལྟ་ནི་སྦུག་སྟོད་གཡས་པ་ནས་སྦུག་སྟོད་ཨ་ནི་གཡས་པའི་གི་སྦུག་སྨད་གཡས་པ་ནང་ལོགས་ཏག་ཏག་འགྲོ་ཡ་གི་ཁ་ཕྱོགས་ཏག་ཏག་ཅིག་ནང་འབུད་དགོས་ད། འདི་འབུད་ཡ་རྒྱག་ཡ་ལ་ང་ཚོ་ག་རེ་བེད་སྤྱོད་གཏང་གི་ཡོད་ལབ་ན་སྐྱིར་ཐབ་དེ་བེད་སྤྱོད་གཏང་གི་ཡོད་ར། ད་ང་ཚོ་གི་སྐྱིར་ཐབ་ལབ་ཆོག་ར། ད་དེའི་བེད་སྤྱོད་བཏང་སྟངས་དེ་ག་འདྲ་བཟོ་གི་འདུག་ལབ་པ་ཡིན་ན་སྤྱིར་བཏང་སྦུག་སྨད་འཁུམ་ལྷོད་མ་བྱས་པའི་གོང་དུ་ས་སྦུག་སྟོད་གཡས་པར་འཁུམ་ལྷོད་བྱེད་དགོས་རེད། བྱས་ཙང་ད་སྦུག་སྨད་དེ་ད་འཁུམ་པ་མ་བྱས་གོང་ནས་སྦུག་སྟོད་དེ་འཁུམ་པ་བྱེད་དགོས་ཡོད་དུས་ཙམ་ལ་དང་པོ་སྦུག་སྟོད་གཡས་པ་དེ་འཁུམ་ནས་གཞི་ནས་གཡས་པའི་ཕྱོགས་ཀྱི་སྦུག་སྨད་དེ་འཁུམ་ཡག་འགོ་འཛུགས་ད་དེ་འདྲ་བྱས་ནས་གོ་རིམ་འགྲིག་པོ་ཐོག་ནས་འཁུམ་ལྷོད་བྱེད་ཡག་གི་དེ་འདྲའི་དུས་ཚོད་ཅིག་ཡོང་གི་འདུག་ད་དེ་ཡོང་བའི་མཚམས་དེ་ལ་ང་ཚོ་གི་ནི་ གཙོ་བོ་གཅིག་ག་རེ་ཡོང་གི་ལབ་ན་དུས་ཡུན་འདི་ད་མ་ཆོད་ལབ་ཆེད་དུ་དུས་ཚོད་དུས་ཡུན་ཆོད་པ་ཡིན་ན་ག་རེ་ཁྲག་གི་ཁ་ཕྱོགས་དེ་ཏག་ཏག་འབུད་མ་ཐུབ་ན་ང་ཚོ་ཡང་དཀའ་ངལ་མང་པོ་ཅིག་འཕྲད་ཀྱི་འདུག་ར། དེ་མ་ཡོང་བ་ཆེད་དུ་ཨ་ནི་ག་ཅིག་འདུག་ལབ་པ་ཡིན་ན་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་སྦུག་རྡོའི་དབྱེ་བའི་ཁོངས་སུ་ཨ་ནི་དྲོད་ཆས་ལབ་ནས་ད་ཕུང་གྲུབ་རིམ་པའི་གི་རྒྱུན་འཁོར་གཅིག་ཡོང་གི་འདུག་ད་དུས་ཚོད་དེ་དུས་ཚོད་ཆོད་དེ་བུད་པ་ཡིན་ན་སྙིང་ད་སྙིང་ནང་ལོགས་ལ་ད་ལྟ་སྙིང་རྩ་འགག་ཡ་དེ་འདྲ་ཡོང་གི་ཡོད་དུས་ཙམ་ལ་དེ་དག་ཨ་ནི་བྱུང་ད་དུས་ཚོད་ཏག་ཏག་ཅིག་སྒང་ལ་ཨ་ནི་ད་ཁུམ་ལོད་བྱེད་ཡ་དེ་སུས་ཀྱིས་སྟངས་འཛིན་བྱེད་ཀྱི་འདུག་ལབ་ན་ཕུང་གྲུབ་རིམ་པའི་སྒང་ལ་ཨ་ནི་མཐོང་ཡ་རྒྱུ་གི་རྒྱུན་འཁོར་ཅིག་འདུག་ར། རྒྱུན་འཁོར་དེ་ལ་ང་ཚོས་དྲོད་ཆས་ཀྱི་རྒྱུན་འཁོར་ལབ་འདུག་ད་དྲོད་ཆས་ལབ་དེ་ག་རེ་གིས་གྲུབ་བཞག་རྒྱུ་ལབ་ན་ཨ་ནི་སྦུག་རྡོའི་དབྱེ་བའི་གི་ཁོངས་སུ་གཏོགས་ཡོད། དེ་ལ་དེ་སྦུག་རྡོའི་དབྱེ་བའི་གི་ཁོངས་སུ་གཏོགས་རྒྱུ་གི་དྲོད་ཆས་ཅིག་ཆགས་བསྡད་ཤག་དྲོད་ཆས་འདི་གི་དྲོད་ཆས་ལབ་དེ་གཙོ་བོ་ག་རེ་ཞིག་ལབ་ན་ང་ཚོ་ཤ་གནད་ཕྲ་ཕུང་གི་ཚེམ་བུ་དེ་འདྲ་ཆགས་འདུག་ད་ཤ་གནད་ཕྲ་ཕུང་གི་ཚོམ་བུ་འདི་ཨ་ནི་གི་ག་རེ་བྱེད་ཀྱི་འདུག་ལབ་ན་སྐར་མ་གཅིག་གི་ཨ་ནི་བཅུ་ཆ་བརྒྱད་རེ་བརྒྱད་རེ་མཚམས་ལ་ཨ་ནི་འདི་འཕར་མཆོང་རེ་རེ་བརྒྱབ་པའི་མཚམས་དེ་ལ་འདི་བརྒྱབ་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་གི་སྙིང་གི་འཕར་ལྡིང་མཚོན་ཐུབ་པ་བྱེད་ཐུབ་ཀྱི་འདུག་ར། དྲོད་ཆས་འདི་གིས་ཨ་ནི་ཁུམ་ལོད་ཐེངས་རེ་བྱེད་དུས་ཙམ་ལ་ཁོས་ཀྱིས་ཨ་ནི་ང་ཚོའི་གི་སྙིང་ནང་ལོགས་ལ་གློག་བརྡ་འདྲ་བོ་ཞིག་བསྐྲུན་གྱི་འདུག་ར། ཁུམ་ལོད་བྱེད་ནས་ལ་གློག་གི་འཕར་ལྡིང་གཅིག་བསྐྲུན་གྱི་འདུག་གློག་གི་འཕར་ལྡིང་འདི་གིས་ག་ཅི་ལབ་ན་ཨ་ནི་ཁྱུང་ངར་དེ་ག་ལོག་རེད། མགྱོགས་པོ་ཞེ་པོ་ཅིག་ཨ་ནི་ང་ཚོའི་གི་ཤ་གནད་ཕྲ་ཕུང་གཞན་པ་ཤ་གནད་ཀྱི་ཕུང་གྲུབ་གཞན་པ་དེ་ཚོ་ལ་ཨ་ནི་གློག་གི་འཁྱུག་བརྡ་འདི་གི་དབང་གིས་ཤ་གནད་ད་སྙིང་འདི་ཤ་གནད་ཀྱི་གྲུབ་བྱ་རྒྱུ་བྱེད་དུས་ཙམ་ལ་སྙིང་གི་ཨ་ནི་དེ་སྦུག་རྡོའི་དབྱེ་བའི་ནང་ལོགས་ཡོད་རྒྱུ་གི་ཨ་ནི་དྲོད་ཆས་འདི་ཨ་ནི་ཁུམ་ལོད་ཅིག་བྱེད་དུས་ཙམ་ལ་ཁོས་ཀྱི་གློག་བརྡ་བསྐྲུན་རྒྱུ་དེ་གློག་བརྡ་དེ་མྱུར་པོ་བྱས་ནས་ད་ལྟ་སྙིང་གི་ཤ་གནད་གཞན་པ་དེ་ཚོ་ནང་ལོགས་ལ་ཨ་ནི་རྒྱུག་འགྲོ་དུས་དེ་རྒྱུག་པའི་རང་བཞིན་གྱིས་ཨ་ནི་སྙིང་ད་ང་ཚོ་སྦུག་མའི་ནང་ལོགས་ཡོད་རྒྱུ་སྦུག་མའི་གི་ཨ་ནི་ཤ་སྒྲིམ་དེ་ཚོ་ཁུམ་ཡ་འགོ་བཙུགས་འདུག་དེ་འདྲའི་ཁུམ་ཡ་འགོ་བཙུགས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་ལབ་ན་སྦུག་རྡོའི་གི་ཕྲ་ཕུང་ཡོངས་རྫོགས་ཕལ་ཆེར་དུས་མཉམ་གཅིག་ཏུ་ཨ་ནི་ཁུམ་ལོད་བྱེད་ཐུབ་ཡ་དེ་ཡོང་གི་འདུག་ད་འདི་གི་དུས་མཉམ་གཅིག་ལ་སྦུག་རྡོའི་སྙིང་ག་ལོ་ཁུམ་ཡ་ཁུམ་ལོད་བྱེད་ཐུབ་པ་དང་འདི་གི་རྐྱེན་པས་ཀྱི་ཨ་ནི་ག་ལེ་ག་ལེ་འདི་གི་འཁྱུག་བརྡ་དེ་ཨ་ནི་སྦུག་མའི་ལ་འགྲོ་ནས་སྦུག་མའི་གི་གཡས་ཕྱོགས་དང་གཡོན་ཕྱོགས་སྙིང་ག་ཁུམ་ཡ་དེ་འདྲ་ཡོང་འདུག་ད་འདི་གི་རྒྱུན་འཁོར་དེ་ལ་ང་ཚོས་ཀྱི་དྲོད་ཆས་ཀྱི་རྒྱུན་འཁོར་ལབ་ཀྱི་འདུག་ར། གལ་སྲིད་ང་ཚོ་དྲོད་ཆས་ཀྱི་རྒྱུན་འཁོར་དེ་ཏག་ཏག་ཅིག་ལས་ཀ་མ་བྱས་པ་ཡིན་ན་ཨ་ནི་ཁྲག་གི་འཁོར་རྒྱུག་གི་ག་ལབ་དགོས་རེད། ཁུམ་ལོད་བྱེད་སྟངས་བརྗོད་མ་རེད། སྦུག་རྡོའི་གཡས་པ་དང་གཡོན་མའི་གི་ཁུམ་ལོད་བྱེད་སྟངས་དེ་ལ་ཨ་ནི་བརྡབ་གསིག་ཐེབས་འགྲོ་ད་ར། དེ་བརྡབ་གསིག་ཐེབས་པ་ཡིན་ན་ཁྲག་གི་འཁོར་རྒྱུག་དེ་ཏག་ཏག་ཅིག་འཁོར་ཐུབ་མི་འདུག་བྱས་ཙང་དྲོད་ཆས་དེ་ནི་དྲོད་ཆས་ནས་ལྟ་བའི་ད་ང་ཚོ་གི་ག་ལབ་དགོས་རེད། ཁྱུང་ངར་ཅན་གྱི་གློག་བརྡ་ཞིག་བསྐྲུན་གྱི་འདུག་འོ་དེ་ནི་དུས་ཚོད་ཏག་ཏག་ཅིག་འབྱོར་ཡ་ལ་ག་ཅི་ལབ་ན་ཡང་སྦུག་མའི་ཁོ་རང་ནང་ལོགས་ལ་ནི་ཁྲག་ཡོང་མ་ཁེངས་གོང་ལ་ཡང་འདི་ག་ལབ་ཁུམ་བཞག་ན་འགྲིག་གི་ཡོད་མ་རེད་བ། བྱས་ཙང་འདི་ཁྲག་ཁེངས་ཁེངས་བར་དུ་འདི་བར་དེ་ལ་ང་ཚོས་ག་རེ་འདུག་ལབ་ན་འདི་དུས་ཚོད་འདི་ཏག་ཏག་ཅིག་བཀག་ཡ་ལ་སྐར་ཆ་འགའ་ཤས་ཅིག་འདི་བར་དེ་ལ་བཀག་པ་འདྲ་བྱེད་འདུག་འདི་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྙིང་གི་ཁྲག་གི་འཁོར་རྒྱུག་དེ་ཏག་ཏག་ཅིག་སྐོར་ར་བརྒྱབ་ཐུབ་ཡ་དེ་ཡོང་གི་འདུག་ར། ད་དེ་འདྲ་སོང་ཙང་དེ་འདྲས་ཀྱི་ཨ་ནི་ག་ལབ་དགོས་རེད། ད་ང་ཚོ་སྦུག་རྡོའི་དག་གི་ཨ་ནི་འོ་ལ་ད་འོ་དེ་ལ་ཚེམ་བུ་གཞན་དག་ཞིག་འདྲ་ཞིག་འདུག་ར། དེ་ལ་དེ་སྦུག་རྡོའི་གཡས་པའི་གི་ཚེམ་བུ་གི་དྲོད་ཆས་དེ་རེད་བ། དེ་སྦུག་རྡོའི་གཡས་པའི་གི་འོག་མ་དེ་ལ་ཡོད་པའི་གི་ཚེམ་བུ་དེ། དེ་ནས་སྦུག་རྡོའི་གཡས་པའི་གི་གློག་བརྡ་བསྐྲུན་བཞག་རྒྱུ་དེ་དེ་སླེབས་དུས་ཙམ་ལ་སྐར་ཆ་ཁ་ཤས་ཅིག་གིས་དེ་ལ་བཀག་འདུག་དེ་བཀག་པའི་རྒྱུ་མཚན་ལ་བརྟེན་ནས་ནི་དེ་ན་ཡོད་རྒྱུ་གི་ད་སྦུག་རྡོའི་སྙིང་སྦུག་རྡོའི་གཡས་པ་དང་གཡོན་མའི་ནང་ཁྲག་གང་རྒྱུ་དེ་100%སྦུག་མའི་ནང་སླེབས་ཐུབ་པའི་བར་དུ་དུས་ཚོད་ཅིག་ཏག་ཏག་ཅིག་ལ་ནི་དེ་ཐེར་བཏང་གི་འདུག་ར། དེ་ཐེར་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཁྲག་ཚང་མ་ལོ་སྦུག་མའི་ནང་སླེབས་ཡ་དེ་ཡོང་གི་འདུག་སྦུག་མའི་གཡས་པ་དང་གཡོན་མ་ནང་སླེབས། དེ་ཚང་མ་དེ་ལ་འབྱོར་བའི་གི་རང་བཞིན་གྱི་གཞི་ནས་འདི་ན་ཡོད་རྒྱུ་གི་འཁྱུག་བརྡ་དེ་ད་ཤ་གནད་གཞན་པ་དེ་ཚོ་ལ་ཤ་གནད་གཞན་པ་དེ་ཚོ་གི་ངོས་ལ་ཁྱབ་འགྲོ་དུས་ཙམ་ལ་ཨ་ནི་སྦུག་མའི་གང་ཟག་ཁུམ་ཡ་དེ་སླེབས་འདུག་དེ་འདྲ་བྱས་ནས་ཨ་ནི་དུས་ཚོད་འཆར་འགོད་ཏག་ཏག་ཅིག་སྒང་ལ་ཨ་ནི་སྙིང་གི་འཁོར་ད་རྒྱུན་འཁོར་དེ་སྐོར་ར་ཏག་ཏག་རྒྱག་འགྲོ་འདུག་ར། ད་ང་ཚོ་སྙིང་གི་རྒྱུན་འཁོར་དེ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་སྙིང་གི་རྒྱུན་འཁོར་ག་ཅིག་འདུག་ད་ལྟ་སྦུག་རྡོ། སྦུག་རྡོ་ནི་ད་སྦུག་རྡོའི་ཁྲག་ད་ང་ཚོ་སྡོད་རྩ་དེ་ནས་མར་ཁྲག་སླེབས་རྒྱུ་དང་སྦུག་མའི་གི་ཨ་ནི་སྡོད་རྩ་ནས་ཁྲག་སླེབས་རྒྱུ་གཉིས་ཀ་ག་ལ་ཡོད་རེད། སྦུག་རྡོའི་གཡས་པའི་ནང་ལ་ཡོད་ར། སྦུག་རྡོའི་གཡས་པའི་ནང་ལོགས་ལ་དྲོད་ཆས་དྲོད་ཆས་ད་ང་ཚོ་སྟོད་ཕྱོགས་ལ་ཡོད་རྒྱུ་དང་དྲོད་ཆས་སྨད་ཕྱོགས་ལ་ཡོད་རྒྱུ་ཅིག་ད་དེ་ཁྲག་དེ་ཁེངས་ཡ་འགོ་བཙུགས་དུས་ཙམ་ལ་ཨ་ནི་དྲོད་ཆས་སྟོད་ཕྱོགས་ལ་ཡོད་རྒྱུ་དེ་ཨ་ནི་གློག་ཞིག་བསྐྲུན་རྒྱུ་རེད། ད་དེ་གློག་བསྐྲུན་རྒྱུ་དེ་གི་དབང་གིས་ཨ་ནི་ད་ང་ཚོ་སྦུག་རྡོའི་གཡས་པའི་ཕྱོགས་ཀྱི་ཨ་ནི་ཤ་གནད་ཀྱི་ཚོམ་བུ་དེ་འོག་མ་དེ་ལ་ཡང་དྲོད་ཆས་ཅིག་འདུག་འོ་དེ་གི་ཏིག་ཅིག་ཐེར་བཏང་གི་འདུག་ར། དེར་ཐེར་བཏང་བའི་རྒྱུ་མཚན་ལ་བརྟེན་ནས་ད་འདི་ན་ཡོད་རྒྱུ་གི་ཁྲག་ཚང་མ་ལོ་ནི་100%གི་སྦུག་མའི་ནང་ལོགས་ལ་ཁེངས་འགྲོ་འདུག་དེ་ཁེངས་པའི་མཚམས་དེ་ལ་དེ་ནས་གཞི་ནས་ནི་ད་སྦུག་རྡོའི་གཡས་པའི་ནང་ཡོད་རྒྱུ་གི་དྲོད་ཆས་འོག་མ་དེ་གི་ནི་དེ་གི་གློག་བརྡ་ཞུ་མ་རེད། འོ་དེ་ནི་ཤ་གནད་དེ་ཚོ་ལ་མར་ ཁྱབ་འགྲོ་འདུག་ར། ཤ་གནད་དེ་ཚོ་ཁྱབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་ང་ཚོ་གི་ད་སྙིང་གི་ཨ་ནི་སྦུག་སྨད་གཡས་པའི་གི་ཤ་སྒྲིམ་དེ་ཚོ་འཁུམ་ཡག་འགོ་བཙུགས། དེ་འཁུམ་པའི་རྒྱུ་མཚན་ལ་བརྟེན་ནས་དེ་ན་ཡོད་རྒྱུ་ཨ་ནི་ཁྲག་ཚང་མ་ལོ་ཨ་ནི་ད་ལྟ་གློ་བའི་གི་འཕར་རྩ་བརྒྱུད་ནས་གློ་བ་ལ་འཁྱེར་འགྲོ་གི་འདུག་ར། ད་ག་ནང་བཞིན་ད་དེ་ནི་ག་ལབ་ན་དེ་ནས་སྡོད་རྩ་ནས་འཁྱེར་སླེབས་རྒྱུ་ཁྲག་དེ་ག་པར་འཁྱེར་འགྲོ་དེ་གློ་བ་ལ་འཁྱེར་འགྲོ་གི་རེད། སྡོད་རྩ་ནས་སླེབས་རྒྱུ་གི་ཁྲག་དེ་ཚོ་ཚང་མ་ལོ་ང་ཚོས་ཀྱི་ཁ་དོག་སྔོན་པོ་རྒྱག་དགོས་དོན་གཅིག་དེ་ཡང་དེ་ནང་འཚོ་རླུང་བྲལ་བའི་གི་ཁྲག་ཡང་བསྐྱར་འཁྱེར་སླེབས་ཡོད། འཚོ་རླུང་མེད་རྒྱུ་གི་ཁྲག་ཚང་མ་སྡོད་རྩ་བརྒྱུད་ནས་འཁྱེར་སླེབས་རྒྱུ་བྱས། འདི་དེ་འཚོ་རླུང་ཡོད་པ་བཟོ་དགོས་ཡོད་དུས་ཙམ་ལ་གློ་བ་ལ་འཁྱེར་འགྲོ་ནས་ནི། དེ་ན་སྦུག་སྨད་གཡས་པའི་གི་ཁྲག་དེ་ཚང་མ་ཨ་ནི་གློ་བའི་གི་འཕར་རྩ་བརྒྱུད་ནས་གློ་བ་ལ་འཁྱེར་འགྲོ་ནས་གློ་བ་ལ་ག་རེ་ཡོང་གི་འདུག་ལབ་ན་གློ་བ་ལ་ཨ་ནི་གཞི་ནས་དབུགས་འབྱིན་རྔུབ་ཀྱི་བརྒྱུད་ལམ་ཐོག་ནས་ཕྱི་ལོགས་ནས་རླུང་ག་རེ་ད་རླངས་རྫས་ད་ལྟ་ང་ཚོ་རླུང་རྫས་ནི་འཚོ་རླུང་དེ་རྔུབ་ཀྱི་འདུག་ར། ཨ་ནི་ག་རེ་མར་འབྱིན་གྱི་འདུག་ལབ་པ་ཡིན་ན། དབུགས་དེ་ནང་ལོགས་ནས་ང་ཚོ་གི་ད་ལྟ་སྡོད་རྩ་ནས་སླེབས་བཞག་རྒྱུ་གི་ཁྲག་དེ་ནང་ལོགས་ལ་ཨ་ནི་ཀར་བོན་འཚོ་རླུང་ཟུང་ལྡན་དེ་ཨ་ནི་ག་རེ་དབུགས་འབྱིན་རྔུབ་ཀྱི་བརྒྱུད་ནས་མར་འབྱིན་པ་བྱེད་དུས་མཁའ་རླུང་ནང་མར་རང་འཇགས་བཏང་འགྲོ་འདུག་ར། དེ་འདྲ་བྱས་ནས་ཨ་ནི་རླུང་ད་ལྟ་ང་ཚོ་ཁྲག་ནང་ལོགས་ལ་ད་རླུང་འཚོ་རླུང་ཡོད་རྒྱུ་འདི་ཨ་ནི་ག་ནས་འཁྱེར་ལབ་ན་གློ་བའི་གི་སྡོད་རྩ་བརྒྱུད་ནས་ཨ་ནི་སྦུག་རྡོལ་གཡས་པ། སྦུག་རྡོལ་གཡོན་མ་ལ་འཁྱེར་སླེབས་འདུག་ར། སྦུག་རྡོལ་གཡོན་མ་ལ་འཁྱེར་ནས་སྦུག་རྡོལ་གཡོན་མའི་ནང་ལོགས་ལ་འདུག་ཁེངས་འགྲོ་དུས་ཙམ་ལ་ག་ལེ་ག་ལེ་འདི་ཁེངས་དུས་དེའི་གི་ཁྲག་དེ་གང་ཚ་ལོ་སྦུག་སྨད་གཡོན་མ་ནང་ལ་འཁྱེར་འགྲོ་འདུག་སྦུག་སྨད་གཡོན་མ་འཁུམས་པའི་མཚམས་དེ་ལ་དེའི་ནང་ཡོད་རྒྱུ་གི་ཁྲག་ཚང་མ་ཡར་ཤུགས་བརྒྱབ་ནས་ག་པར་འཁྱེར་འགྲོ་ལབ་ན་འཕར་རྩ་ཆེན་པོའི་གི་བརྒྱུད་ནས་གཟུགས་པོའི་ཆ་ཤས་ཚང་མ་ལ་ནི་ཁྲག་དེ་ནི་འཚོ་རླུང་ལྡན་པའི་ཁྲག་དེ་གཟུགས་པོའི་ཆ་ཤས་གང་ཚ་ལ་འདུག་སེ་བྱས་ནས་འཁྱེར་འགྲོ་འདུག་དེ་འདྲ་བྱས་ནས་ཁྲག་གི་རྒྱུན་འཁོར་དེ་སྐོར་ར་འདུག་སེ་བརྒྱབ་ཐུབ་འདུག་ར། བྱས་ཙང་ད་འདི་ང་ཚོ་གི་དཔེ་ཀློག་དེབ་ནང་གསལ་རྒྱུ་གི་དཔེ་མཚོན་འདྲ་བོ་གཅིག་ཆགས་འདུག་དེ་ལ་ང་ཚོ་གི་སྙིང་ད་འདི་སྙིང་འདྲ་བོ་མཚོན་གྱི་ཡོད་རེད། འདི་སྦུག་རྡོལ་གཡོན་དང་སྦུག་རྡོལ་གཡོན་པ་དང་གཡས་པ་བྱས། འདི་སྦུག་སྨད་གཡས་པ་དང་གཡོན་མ་བྱས། ད་གཡས་པ་དེ་སྤྱིར་བཏང་ང་ཚོ་གི་འཚོ་རླུང་བྲལ་བ་དེ་ཆགས་བསྡད་ཡོད་རེད། གཡོན་མ་དེ་འཚོ་རླུང་ལྡན་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་ར་ཨ་ནི་ང་ཚོ་གི་ཁྲག་གི་རྒྱུན་འཁོར་དེ་ཡོང་ཐུབ་ཀྱི་འདུག་ར། ད་ང་ཚོ་ད་སྦུག་རྡོལ་དེ་ལ་ནི་ཁྲག་ནང་ལོགས་ལ་འཚོ་རླུང་བྲལ་བ་དེ་ཚོ་སླེབས་དུས་སྦུག་སྨད་ཀྱི་སྦུག་རྡོལ་འདི་འདུག་སེ་བྱས་ནས་འཁུམས་པའི་མཚམས་དེ་ན་འདི་ན་ཡོད་རྒྱུ་ཁྲག་དེ་ཚང་མ་སྦུག་སྨད་གཡས་པ་ནང་སླེབས། སྦུག་སྨད་གཡས་པའི་བརྒྱུད་ནས་ནི་གློ་བ་ལ་འཁྱེར་འགྲོ་ཡོད། གློ་བ་ལ་ག་ཅི་རེད། ཨ་ནི་ང་ཚོ་གི་རླུང་དེ་ཚོ་རླུང་ནང་ལོགས་ལ་ད་ང་ཚོ་དབུགས་འབྱིན་རྔུབ་བྱེད་པའི་མཚམས་དེ་ལ་ཁྲག་རྩ་ད་ལྟ་ང་ཚོ་གི་འཕར་རྩ་ཆུང་ཆུང་དེ་འདྲ་ཡོད་རེད་བ། འཕར་རྩ་དང་དེ་ཚོ་གི་བརྒྱུད་ལམ་ཐོག་ནས་ཁྲག་རྩ་ཆུང་ཆུང་དེ་ཚོ་ནང་ལོགས་ལ་ནི་རླུང་དེ་ཚོ་བརྗེ་པོ་རྒྱག་རེས་ཟེར་བ། ད་རླུང་རྫས་ག་རེ་བརྗེ་པོ་རྒྱག་རེས་ཟེར་རེད། ད་ང་ཚོ་ཀར་བོན་འཚོ་རླུང་ཟུང་ལྡན་དེ་ཕྱི་ལོགས་ཐོན་བྱས། དེ་ན་ཡོད་རྒྱུ་གི་ནི་འཚོ་རླུང་དེ་ཚོ་ནི་ཁྲག་ནང་ལོགས་འཛུལ་ནས་ནི་ཁྲག་རྩ་ད་དེ་ཁྲག་དེ་ག་པར་འཁྱེར་ལབ་ན་ཨ་ནི་སྙིང་གི་སྦུག་རྡོལ་གཡོན་མ་ལ་འཁྱེར་འགྲོ་གི་ཡོད་རེད། སྦུག་རྡོལ་གཡོན་མ་ལ་ད་ལྟ་ཁྲག་འཁྱེར་རྒྱུ་དེ་ཚང་མ་ཁ་དོག་དམར་པོ་སླེབས་དགོས་དོན་དེ་ག་ན་དེ་ནང་ལོགས་ལ་འཚོ་རླུང་ཡོད་རྒྱུ་ཅིག་གློ་བ་ནས་འཁྱེར་སླེབས། ད་གློ་བ་ནས་འཁྱེར་སླེབས་རྒྱུ་དེ་གཟུགས་པོའི་ཆ་ཤས་གཞན་པ་དེ་ཚོ་ལ་འཚོ་རླུང་ཡོད་རྒྱུ་གི་ནི་ཁྲག་དེ་དགོས་ཡོད་དུས་ཙམ་ལ་འདི་སྦུག་རྡོལ་གཡོན་མའི་གི་ནི་ད་ལྟ་གཡོན་མ་དེ་འཁུམས་པའི་མཚམས་དེ་ལ་ནི་གཡས་པ་དེ་ནང་ལོགས་ལ་ཁྲག་ཚང་མ་འབྱོར་རྒྱུ་དེ། ད་གཡོན་མ་དེ་གི་སྦུག་སྨད་དེ་ན་ཁྲག་འབྱོར་རྒྱུ་དེ་འཕར་རྩ་ཆེན་པོའི་བརྒྱུད་ལམ་དུ་ནི་གཟུགས་པོའི་ཆ་ཤས་གཞན་པ་དེ་ཚོ་ལ་འཁྱེར་འགྲོ་བ་རེད། དེ་འདྲ་བྱས་ནས་ང་ཚོའི་གི་གཟུགས་པོའི་ནང་ལོགས་ཁྲག་གི་རྒྱུན་འཁོར་དེ་སྐོར་ར་བརྒྱབ་ཐུབ་འདུག་ར། ད་དབང་པོའི་རིམ་པའི་གི་རྒྱུན་འཁོར་ནས་འཕྲོས་ཏེ་ད་ང་ཚོ་དབང་པོའི་མ་ལག་གི་རྒྱུན་འཁོར་འགྲེལ་བཤད་རྒྱབ་དུས་ཙམ་ལ་ད་ང་ཚོ་ཁྲག་རྒྱུག་གི་རྒྱུན་འཁོར་དེ་འགྲེལ་བཤད་རྒྱག་དགོས་རེད་བ། བྱས་ཙང་ཁྲག་རྒྱུག་གི་རྒྱུན་འཁོར་དེ་འགྲེལ་བཤད་རྒྱག་དུས་ཙམ་ལ་གཙོ་བོ་དེ་ང་ཚོ་སེམས་ནང་ག་རེ་བཞག་དགོས་འདུག་ལབ་ན། ཁྲག་རྒྱུག་གི་རྒྱུན་འཁོར་དེ་ནང་ལོགས་ལ་ཡོང་ཡ་དེ་ག་འདྲས་རེད་ལབ་ན། ཁྲག་གི་འཁོར་ལོ་དེ་དང་ཁྲག་གི་འཁོར་ལོ་དེ་ཁྲག་དེ་ག་འདྲས་འཁྱེར་གྱི་ཡོད་མེད་བྱས། དེ་ཙམ་དུ་མ་ཟད་དེ་དབང་པོའི་མ་ལག་དང་འབྲེལ་བ་ག་རེ་ཡོད་མེད་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ད་ང་ཚོ་སྦུག་རྡོལ་དང་སྦུག་སྨད་ལས་དྲངས་པའི་གི་ཁྲག་དེ་ག་འདྲས་བྱས་ནས་གཟུགས་པོའི་ཆ་སྙོམས་གཟུགས་པོའི་གི་སྟོད་ཕྱོགས་དང་སྨད་ཕྱོགས་དང་དེ་ཚོ་ནང་སྐོར་ར་ག་འདྲས་རྒྱག་གི་ཡོད་མེད་ཅིག་ངེས་པ་ཅིག་མཁྱེན་དགོས་པ་ཅིག་ཆགས་ཡོད་འདུག་ར། ད་དེ་ནང་ལོགས་ལ་ང་ཚོ་གི་གློ་བའི་གི་སྤྱིར་བཏང་འཚོ་རླུང་བྲལ་བ་བརྗོད་མ་རེད། འཚོ་རླུང་དབེན་པའི་ཁྲག་ལབ་ད། འཚོ་རླུང་དབེན་པའི་ཁྲག་ལབ་དུས་ཙམ་ལ་འཚོ་རླུང་མེད་རྒྱུ་གི་ཁྲག་དེ་ལབ་ཡོད་ར། འོ་དེ་ཡིན་ནི་ང་ཚོ་གི་སྦུག་སྨད་ནང་ལོགས་ལ་འཁྱེར་སླེབས་ཡོད། སྦུག་སྨད་ནང་ལོགས་ལ། སྙིང་གི་གཡས་པའི་ཕྱོགས་ལ་ནི་ཁྲག་དེ་ཚང་མ་ལ་སྙིང་གཡས་ཕྱོགས་དེ་ཆ་ཤས་ད་ང་ཚོ་དེ་ལ་ང་ཚོ་སྦུག་ཀ་འདྲ་བོ་གཉིས་ཡོད་རེད་བ། སྟོད་ཅིག་དང་སྨད་ཅིག་ཡོད་དུས་ཙམ་ལ། གཡས་པ་ཕྱོགས་དེ་ཚང་མའི་ནང་ལོགས་ལ་འཚོ་རླུང་བྲལ་བའི་གི་ཁྲག་རྐྱང་རྐྱང་འཁྱེར་སླེབས་ཡོད། ད་དེ་གཡས་པ་ད་ལྟ་ང་ཚོ་སྦུག་སྨད་ཨ་ནི་སྦུག་སྨད་གཡས་པ་དེ་བརྒྱུད་ནས་ཨ་ནི་ང་ཚོའི་གི་ཁྲག་དེ་ཚོ་ག་ཅིག་ལབ་ན་གློ་བ་ལ་འཁྱེར་འགྲོ་གི་ཡོད་རེད། གློ་བ་གི་བརྒྱུད་ནས་ད་གློ་བའི་གི་འཕར་རྩ་བརྒྱུད་ནས་ཡང་ སྦུག་ད་ང་ཚོ་སྙིང་གི་གཡས་པའི་ཕྱོགས་ལ་ཨ་ནི་ཁྲག་འདི་ག་རེ་འཁྱེར་ཡོད་ཟེར་ན་འཚོ་རླུང་ལྡན་པའི་ཁྲག་རྐྱང་རྐྱང་འཁྱེར་སླེབས་ཡོད་ར། བྱས་ཙང་འདི་འདྲ་བྱས་ནས་གློ་བའི་གི་འཕར་རྩའི་ནང་ལོགས་ཡོད་རྒྱུ་གི་ཁྲག་འདི་ག་ཅི་རེད། གློ་བའི་ཕྱོགས་ལ་རྒྱུགས་ནས་ཁྲག་རྩ་ཕྲ་མོ་དེ་དག་ནང་བརྒྱུད་ནས་ཟེར། དེ་དག་གི་ཁྲག་དམར་སྤྲི་རྫས་ཀྱིས་ནི་འཚོ་རླུང་བསྡུ་ལེན་བྱེད་པ་དང་། དེ་ནས་འཚོ་རླུང་ལྡན་པའི་གི་ཁྲག་རྒྱུན་དེ་གློ་བའི་སྡོད་རྩ་ནང་ནས་རྒྱུག་པ། དེ་ནས་སྙིང་གི་སྦུག་སྟོད་གཡོན་མར་འབྱོར། སྦུག་སྟོད་གཡོན་མ་ནས་སྙིང་གི་སྦུག་མ་བཞི་ནས་ཤུགས་ཤུགས་ཆེ་ཤོས་དེ་ཡིན། འཚོ་རླུང་ལྡན་པའི་ཁྲག་དེ་སྦུག་སྟོད་གཡོན་མར་ནས་སྦུག་སྨད་གཡོན་མའི་བརྒྱུད། འཕར་རྩ་ཆེན་མོའི་བརྒྱུད། གཟུགས་པོའི་འཕར་རྩ་ཁྲག་ལམ་བརྒྱུད་དབང་པོ་རྣམས་ལ་ཁྱེར། དེ་ཉིད་ཁྲག་ལམ་ཁྲག་རྩ་ཕྲ་མོ་ཆ་ཤས་སོ་སོར་བརྒྱུད་ཕྲ་ཕུང་རྣམས་ལ་འབྱོར་གྱི་ཡོད་རེད། ད་དེ་གཙོ་བོ་དེ་ག་རེ་ཤོད་ལབ་ན་ང་ཚོ་གི་གློ་བའི་ནང་སླེབས་དུས་ཙམ་ལ་ད་ང་ཚོ་ད་ལྟ་འཚོ་རླུང་དབེན་པའི་གི་ཁྲག་དེ་གློ་བ་ལ་སླེབས་པའི་མཚམས་དེ་ལ་གློ་བ་ལ་ནི་འཚོ་རླུང་བསྡུ་ལེན་བྱེད་མཁན་དེ་ཡིན་སྤྲི་རྫས། ད་ལྟ་ང་ཚོ་ཁྲག་དམར་གྱི་སྤྲི་རྫས་ངེས་ཅན་ཅིག་ཡོད་ར། དཔེ་ཆ་བཞག་ན་འོ་དེ་ལ་ཧི་མོ་གློ་བིན་སྤྲི་རྫས་ལབ་ཡོད་རེད། ཁྲག་དམར་གྱི་སྤྲི་རྫས་དེ་ག་ཅི་ལབ་ན་འཚོ་རླུང་དེ་བསྡུ་ལེན་བྱས་ནས་ཨ་ནི་འཚོ་རླུང་བསྡུ་ལེན་བྱས་བཞག་རྒྱུ་དེ་ཨ་ནི་འཚོ་རླུང་བསྡུ་ལེན་ཡོད་བྱས་བཞག་རྒྱུ་གི་ཁྲག་དེ་ཨ་ནི་ག་པར་འཁྱེར་འགྲོ་ལབ་ན་སྙིང་ལ་འཁྱེར་འགྲོ་རེད། སྙིང་གི་གཡས་པའི་གི་ཨ་ནི་སྦུག་སྟོད་གཡས་པ་དེ་ལ་འཁྱེར་འགྲོ་ཡོད་ར། སྦུག་སྟོད་གཡས་པ་དེ་ལ་འཁྱེར་ནས་སྦུག་སྟོད་གཡས་པའི་ནང་ལོགས་ལ་ག་ཅི་ཡོད་ལབ་ན་གཡས་པའི་སྦུག་སྟོད་གཡས་པ་དེ་འཁུམས་པའི་མཚམས་དེ་ལ་སྦུག་སྨད་ཨ་ནི་གཡས་པ་དེ་ལ་ཨ་ནི་དགོངས་དག་གཡོན་མ་དེ་ལ་ཨ་ནི་ག་ཅི་རེད་ཤུགས་བརྒྱབ་ནས་ཨ་ནི་སྙིང་གི་འཕར་རྩ་ཆེན་མོ་བརྒྱུད་ནས་གཟུགས་པོ་ཆ་ཤས་ཚང་མ་ལོགས་ལ་ཨ་ནི་གྲམ་འགྲོ་ཡོད་ད། ཨ་ནི་གཟུགས་པོ་ཆ་ཤས་ཚང་མ་ནང་ལོགས་ལ་འཁྱེར་འགྲོ་དུས་ཙམ་ཁྲག་རྩ་ཕྲ་མོ་དེ་ཚོ་གི་བརྒྱུད་ལམ་ཐོག་ནས་ཨ་ནི་ཕྲ་ཕུང་གི་ཆ་ཤས་སོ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 ་ལ་རག་འགྲོ་ཡོད་ར། དེ་འདྲའི་བྱས་ན་ང་ཚོ་འཁོར་སྐྱོད་མ་ལག་ནང་ལོགས་ཀྱི་རྒྱུན་འཁོར་རིམ་པ་གསུམ་འདི་འདྲ་འགྲེལ་བཤད་བརྒྱབ་ཚར། ད་རྒྱུན་འཁོར་རིམ་པ་གསུམ་འདི་ག་འདྲས་འགྲེལ་བཤད་བརྒྱབ་འདུག་ད་ང་ཚོ་གི་སྤྱི་བཏང་ད་ལྟ་ང་ཚོ་སྦུག་སྟོད་གཡས་པའི་ནང་ཡོད་རྒྱུ་གི་དྲོད་ཆས་གཉིས་འདུག་དྲོད་ཆས་སྟོད་ཅིག་དང་སྨད་ཅིག་འདུག་དེ་གཉིས་དེ་ནང་གཉིས་ཀྱི་དྲོད་ཆས་སྟོད་ཕྱོགས་དེ་གི་ཨ་ནི་ག་ཅི་ལབ་ན་གློག་བརྡ་ཞིག་བསྐྲུན་རྒྱུ་རེད། འདིའི་གློག་བརྡ་དེ་བསྐྲུན་པའི་དབང་གིས་འདི་གི་གློག་བརྡ་དེ་གིས་ཨ་ནི་ད་ལྟ་ང་ཚོ་སྦུག་སྟོད་གཉིས་ཀ་ལོ་འཁུམ་ཡ་དེ་ཡོང་གི་རེད། སྦུག་སྟོད་གཉིས་གཡས་ཕྱོགས་དང་གཡོན་ཕྱོགས་དེ་འཁུམ་པའི་རྒྱུ་མཚན་ལ་བརྟེན་ནས་དེ་རང་གཉིས་ནང་ཡོད་རྒྱུ་གི་ཁྲག་དེ་ག་ཅི་ལབ་ན་སྦུག་སྨད་ལ་རྒྱུག་འགྲོ་ཡ་དེ་ལ་ཡོད་རེད། སྦུག་སྨད་ལ་རྒྱུག་ནས་ཨ་ནི་ག་ཅི་རེད། སྦུག་སྨད་ནང་ལ་ཁྲག་གིས་ཁེངས་སོང་། དེ་ཁེངས་རྒྱུ་དེ་ཨ་ནི་གཞི་ནས་དེ་གི་གློག་བརྡ་དེ་ཨ་ནི་ག་ལབ་རེད། ད་ལྟ་སྦུག་སྟོད་ཀྱི་འོག་ཕྱོགས་ལ་ཡོད་རྒྱུ་གི་དྲོད་ཆས་དེ་གིས་དེ་གློག་བརྡ་དེ་གཞི་ནས་ད་ལྟ་ང་ཚོ་སྦུག་སྨད་ཕྱོགས་ལ་ཡོད་རྒྱུ་གི་ཤ་གནད་དེ་ཚོ་ལ་གློག་གི་འཁྱུག་ཅིག་ཡོད་ར། འོ་དེ་མར་རྒྱུག་ནས་ཨ་ནི་ཤ་གནད་དེ་ཚོ་འཁུམ་ཡས། སྦུག་སྨད་ཀྱི་ཤ་གནད་དེ་ཚོ་འཁུམ་འགྲོ་གི་རེད། འདི་སྦུག་སྨད་ཀྱི་ཤ་གནད་དེ་འཁུམ་པའི་རྒྱུ་མཚན་ལ་བརྟེན་ནས་སྦུག་སྨད་ན་ཡོད་རྒྱུ་གི་ཁྲག་དེ་ཚང་མ་ལོ་ཨ་ནི་སོ་སོ་སོ་གི་ཁྲག་ད་ལྟ་ང་ཚོ་གི་དཔེ་ཆ་བཞག་ན་སྦུག་སྨད་གཡས་ཕྱོགས་ལ་ཡོད་རྒྱུ་དེ་གློ་བའི་གི་འཕར་རྩ་ནང་ལོགས་ལ་ཨ་ནི་གློ་བ་ལ་འཁྱེར་འགྲོ་ཡོད་ར། སྦུག་སྨད་གཡོན་ཕྱོགས་ལ་ཡོད་རྒྱུ་གི་ཁྲག་དེ་ཨ་ནི་ད་ལྟ་འཕར་རྩ་ཆེན་མོ་ནང་ལོགས་ལ་འཁྱེར་འགྲོ་ཡོད། དེ་འདྲའི་བྱས་ནས་ད་སྙིང་གི་ནང་ལོགས་ལ་ཨ་ནི་ཁྲག་གི་རྒྱུན་འཁོར་འདུག་སེ་སྐོར་ར་རྒྱབ་ཐུབ་ཡོད་ད། སྙིང་ཁོ་རང་གི་ཨ་ནི་རྒྱུན་འཁོར་འདུག་སེ་ཡོང་གི་ཡོད་རེད། ད་སྙིང་གི་རྒྱུན་འཁོར་དེ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་འདུག་གཟུགས་པོའི་མ་ལག་ནང་ལོགས་ཁྲག་གི་རྒྱུན་འཁོར་དེ་ག་འདྲས་སྐོར་ར་རྒྱག་ཡོད་མེད་དེ་འགྲེལ་བཤད་རྒྱབ་ཐུབ་ཡོད་ད། ད་སྐྱེ་འཕེལ་རྒྱུན་འཁོར་དེ་ནི་ག་རེ་ནང་སླེབས་ཡོད་རེད་ལབ་པ་ཡིན་ན། ད་ལྟ་ང་ཚོ་མ་ལག་གི་རིམ་པའི་ཐོག་ལ་རྒྱུན་འཁོར་གཞན་པ་གཅིག་དེ་སྐྱེ་འཕེལ་རྒྱུན་འཁོར་ཆགས་ཡོད་རེད། ད་སྐྱེ་འཕེལ་རྒྱུན་འཁོར་ལབ་དུས་སྐྱེ་ལྡན་ཁེར་རྐྱང་གཅིག་གི་སྤྱིར་བཏང་ཚེ་སྲོག་ལ་མཚོན་པ་ཡིན་ན། དེ་ཉིད་ལ་ད་རྒྱུན་འཁོར་ཞིག་གི་ཚུལ་དུ་ལྟ་ཆོག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ད་ཕ་མ་གཉིས་ཡོད་པ་ཡིན་ན་ཕ་མ་གཉིས་ཀྱི་ད་ཕ་མ་གཉིས་ལོ་ན་ངེས་ཅན་ཅིག་སླེབས་དུས་ཙམ་ན་ཁོ་རང་གཉིས་ག་ཅི་དགོས་ལབ་ན་ཕ་ཡི་ཁམས་དཀར་དེ་དང་མ་ཡི་ཁམས་དམར་དེ་གཉིས་འདུས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲུ་གུ་ཆགས། ཕྲུ་གུ་དེ་བྱིས་པ་དེ་ག་ལེ་ག་ལེ་འཚར་ལོངས་ཆགས་ནས་ད་མི་དར་མ་ཆགས། དར་མ་ཆགས་པའི་མཚམས་དེ་ལ་ཡང་ཁོ་རང་གཉིས་ད་ག་ལོར་ད་ཁོ་རང་གི་བཟའ་ཟླ་དེ་ཐུག་འོ་འདྲ་བྱས་ནས་ག་ལེ་ག་ལེ་ཡང་ཕྲུ་གུ་སྐྱེས། ཕྲུ་གུ་དེ་ག་ལེ་ག་ལེ་ཡང་དེ་འདྲ་བྱས་ནས་ད་དེ་ཡང་མི་ཚེ་དེ་སྐྱེ་ལྡན་ག་འདྲ་བྱས་ནས་འོ་འདི་གི་རྒྱུན་འཁོར་གཅིག་འགྲོ་གི་འདུག་དེ་ཙམ་དུ་མ་ཟད་ཡང་སྐྱེ་ལྡན་གཟུགས་པོ་གཅིག་གི་སྐྱེ་ལྡན་གཅིག་གི་ད་ག་ལོར་གཟུགས་པོའི་ནང་ལོགས་ཀྱི་མ་ལག་ཁོ་རང་ནང་ལོགས་ལ་རྒྱུན་འཁོར་ག་རེ་ཡོང་གི་ཡོད་ལབ་ན་སྐྱེ་འཕེལ་གྱི་རྒྱུན་འཁོར་བཅས་ཡོང་གི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་མི་གི་ད་ང་ཚོ་གི་སྐྱེ་འཕེལ་གྱི་རྒྱུན་འཁོར་སྐོར་ལ་སྦྱང་དུས་ཙམ་ལ་ཨ་ནི་ཉིན་གྲངས་28ནང་ལོགས་ལ་བུ་མོ་གཅིག་གིས་ཁམས་དམར་སྐྱེ་སྐྲུན་རེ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 ་བྱེད་ཡོད། དཔེ་ཆ་བཞག་ན་བུ་མོ་གཅིག་ལ་མཚོན་པ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཁམས་དམར་ཕྲ་ཕུང་རེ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 ་ཨ་ནི་སྟོན་གྱི་ཡོད་དུས་དེའི་སྟོན་གྱི་རྒྱུན་འཁོར་དེ་ལ་ང་ཚོ་གིས་ཨ་ནི་ཟླ་མཚན་ལབ་ནི་ལབ་ཀྱི་འདུག་ཟླ་མཚན་གྱི་རྒྱུན་འཁོར། ད་དེའི་ཟླ་མཚན་དེ་ཨ་ནི་ཁམས་དམར་དེ་བཏང་དགོས་དོན་དེ་གཙོ་བོ་དེ་ག་ལབ་ན་ཨ་ནི་ཟླ་བ་གཅིག་ནང་ལོགས་ལ་ཁམས་དམར་རེ་རེ་བཏང་པའི་མཚམས་དེ་ལ་ཁམས་དམར་དེ་གསོ་མ་ཐུབ་པ་དེ་འདྲ་བྱུང་སོང་ན། ཁམས་དམར་ད་དེ་ནས་སྒོ་ང་དེ་ལ་ཁམས་དམར་བཏང་སའི་གི་དབང་པོ་ཅིག་ཡོད་ར། དེ་ནས་ཁམས་དམར་རེ་རེ་བཏང་པའི་མཚམས་དེ་ལ་དེ་ལ་ཁམས་དམར་དེ་གསོ་མ་ཐུབ་ན་ཨང་ག་རེ་བྱུང་ལབ་ན་ཁམས་དམར་དེ་དེ་ལ་ཡོད་རྒྱུ་དེ་ད་ མེད་པ་ཆགས་ནས་དེ་ནས་ཁྲག་དེ་ནང་ཡོད་རྒྱུ་ད་ལྟ་ང་ཚོ་གི་མངལ་ནང་ཡོད་རྒྱུ་དེ་མངལ་གྱི་ད་ཁམས་དམར་གསོ་ཐབས་བྱེད་མཁན་གྱི་ཁྲག་དང་དེ་ཚོ་ཚང་མ་ལོ་ཨ་ནི་མར་ཐོན་འགྲོ་ཡོད་ར། ཡང་དེ་འདྲ་བྱས་ནས་ཡང་ཡང་བསྐྱར་ཉི་མ་28་རྗེས་ལ་ཡང་ཁམས་དམར་ཕྲ་ཕུང་རེ་རེ་ཅིག་ལུས་ཡོད་རེད། དེ་འདྲ་བྱས་ནས་ད་བུད་མེད་དེ་གིས་སླར་ཡང་བདུན་ཕྲག་བཞིའི་རྗེས་ལ་ཁམས་དམར་གཞན་ཞིག་སྐྱེ་སྐྲུན་དགོས་མཁོ་བྱེད་འགོ་བཙུགས་ཡོད་རེད། གལ་ཏེ་ཕྲ་ཕུང་དེ་གསོ་ཐེབས། ད་དེ་དུས་དུས་ཚོད་ཉི་མ་28་དེའི་ནང་ལོགས་ལ་ཁམས་དམར་ཕྲ་ཕུང་དེ་ལ་གསོ་ཐེབས་བྱུང་ན་ག་ཅི་རེད། བུད་མེད་དེ་གི་ལུས་ཀྱི་རྒྱུན་འཁོར་ཡང་རྦད་ཁོ་རང་འགྱུར་བ་འགྲོ་གི་རེད་ད། ད་དེ་ཁ་ཕྱོགས་ལ་ན་ཨ་ནི་ཕྲུ་གུ་ཆགས་ཡ་གི་རྒྱུན་འཁོར་ཅིག་ཡང་འགོ་བཙུགས་ཀྱི་རེད། ཕྲུ་གུ་དེ་གསོ་སྐྱོང་བྱེད་ཐུབ་ཡ་གི་གཟུགས་པོའི་ནང་ལ་རྒྱུན་འཁོར་གསར་པ་ཅིག་འགོ་བཙུགས་ཡོད་ར། ཁྲོམ་སྲིང་རེད་ར། བྱས་ཙང་ཁྲོམ་སྲིང་དེ་མངལ་ནང་ཆགས་ཡོད་དུས་ཙམ་ལ་དེ་གི་ཁྲོམ་སྲིང་དེ་མངལ་ནང་འཚར་ལོངས་ཡོང་ཡ་གི་ཆེད་དུ་ཡང་རྒྱུན་འཁོར་གསར་པ་ཅིག་འགོ་བཙུགས་དུས་རིམ་གྱིས་བྱིས་པ་དེ་ད་ཁྲོམ་སྲིང་གི་རྒྱུན་འཁོར་ཐོག་ནས་ཨ་ནི་ཟླ་མཚན་དེ་མཚམས་བཞག་ཁྲོམ་སྲིང་བྱས་འགོ་བཙུགས། ཁྲོམ་སྲིང་གི་རྒྱུན་འཁོར་མངལ་ནང་འཚར་སྐྱེད་བྱས་འགོ་བཙུགས་དུས་ག་ལེ་ག་ལེ་ཨ་ནི་ད་ཟླ་བ་9་མཚམས་ལ་ཨ་ནི་སྤུ་གུ་སྐྱེ་འགྲོ་ར། སྤུ་གུ་དེ་སྐྱེས་ཨ་ནི་ག་ལེ་ག་ལེ་ཆེན་པོ་ཆགས། དེ་འདྲ་བྱས་ནས་ཡང་རྒྱུན་འཁོར་དེའི་ཐོག་ལ་ང་ཚོའི་གི་ལོ་རིམ་བཞི་པའི་གི་སློབ་ཚན་ནང་འགྲོ་ཚར་བ་ཅིག་བྱས་ཡོད་འདུག་ར། ད་དེ་ང་ཚོ་མ་ལག་གི་རིམ་པའི།